2020ལོའི་ཏོག་དབྱིབས་ནད་ཡམས་བྱུང་བ་ནས་བཟུང་རྒྱ་ནག་ནང་དེང་སྐབས་ཉིན་རེའི་ཏོག་དབྱིབས་ནད་པ་གསར་པ་མང་ཤོས་ཆགས་པའི་སྐབས་འདིར། བྱང་ཤར་གྱི་ཅི་ལིན་ཞིང་ཆེན་གྱི་མི་བརྒྱ་ཕྲག་མང་པོ་རུ་བསྒྲིགས་ཏེ་ཏོག་དབྱིབས་བརྟག་དཔྱད་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ཏོག་དབྱིབས་ནད་པ་གསར་པ་3500ལྷག་བྱུང་བ་ནས། མང་ཆེ་བ་ནི་ཞིང་ཆེན་འདི་ནས་ཡིན་ཞིང་། མི་འབོར་ས་ཡ་24ཡོད་པའི་ཞིང་ཆེན་འདིའི་མི་མང་ཡོངས་རྫོགས་ཉེན་རྟོག་པར་སྙན་སེང་ཞུས་ན་མ་གཏོགས། ཞིང་ཆེན་གྱི་ཕྱི་ནང་གཉིས་ལ་འགྲོ་འོང་བྱེད་ཆོག་མེད་པ་རེད་འདུག། ནད་ཡམས་གསར་པ་འདི་ནི་གཙོ་བོ་ཏོག་དབྱིབས་ཀྱི་རིགས་ཨོ་མི་ཁྲོན་དབྱེ་བ་BA.2ཟེར་བ་དེ་རེད་འདུག། འདས་པའི་བདུན་ཕྲག་ནང་པེ་ཅིང་ནས་ཏོག་དབྱིབས་ནད་པ་གསར་པ་དྲུག་ཐོན་ཡོད་པ་དང་། གྲོང་ཁྱེར་ཧྲང་ཧའེ་ནང་ལ་ནད་པ་གསར་པ་41ཐོན་པའི་རྐྱེན་གྱིས། ནད་པ་རྙེད་ས་སློབ་གྲྭ་དང་སྤྱི་གླིང་། གློག་བརྙན་ལྟ་ས་ཐད་ཀར་སྒོ་བརྒྱབ་ཡོད་འདུག། ནད་ཡམས་གདོང་ལེན་བྱེད་སྟངས་ནན་དྲགས་པའི་རྐྱེན་གྱིས་མི་ཚོར་གློ་བུར་དུ་ཟུར་བཀག་བྱེད་ཡོང་བསམ་ནས་སེམས་ཁྲལ་སྐྱེ་གི་ཡོད་པ་དང་། ད་དུང་རྒྱང་ཐག་རིང་བའི་འགྲུལ་བཞུད་རྣམས་འཕྲལ་སེལ་རིང་བཀག་སྡོམ་བྱས་འདུག་པས། རྒྱ་ནག་གི་གནམ་གྲུ་འཛིན་སྐྱོང་ལས་ཁུངས་ཀྱིས་ཧྲང་ཧའེ་ནང་འབྱོར་རྩིས་ཡོད་པ། རྒྱལ་སྤྱིའི་གནམ་གྲུ་100ལྷག་ས་གནས་གཞན་ལ་ཁ་བསྒྱུར་རྒྱུ་ཡིན་ཅེས་བརྗོད་འདུག། ཧྲང་ཧའེ་གྲོང་མི་ལི་ཡི་ཆིང་གིས་མི་མང་ཚོ་ནད་ཡམས་ལ་གྲ་སྒྲིག་ཡོད་རེད་ཅེས་བརྗོད་འདུག། ལོ་དང་པོ་དང་བསྡུར་ན་ལོ་འདིའི་ནད་ཡམས་སྡུག་པོ་ཡོད་རེད་དྲན་གྱི་ཡོད། འོན་ཀྱང་ང་ཚོ་ཧྲང་ཧའེ་མི་མང་ཚོས་ལོ་དང་པོར་མི་ཚང་མ་དངངས་སྐྲག་བྱས་པ་ནང་ལྟར། འདི་ལོ་ང་ཚོས་དངངས་སྐྲག་བྱེད་ཀྱི་མེད་ལ། ང་ཚོ་སྒེར་སོ་སོས་ནད་ཡམས་ནས་སྲུང་སྐྱོབ་གང་འཚམ་ཡག་པོ་བྱེད་ཤེས་ཀྱི་ཡོད། གལ་སྲིད་གློ་བུར་དུ་སྤྱི་ཚོགས་ནང་འགྲོ་འོང་བཀག་སྡོམ་བྱས་པ་ཡིན་ན། མི་མང་ཆེ་བས་སོ་སོའི་ནང་ལ་ཁ་ལག་དང་ཚལ་གསོག་ཉར་བྱས་ཡོད་རེད། གཟའ་ཉི་མར་མི་འབོར་ས་ཡ་17དང་ཕྱེད་ཀ་ཡོད་པའི་གྲོང་ཁྱེར་ཤན་ཀྲེན་འགྲོ་འོང་བཀག་སྡོམ་བྱས་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ཏོག་དབྱིབས་ནད་ཡམས་ལ་བཟོད་བསྲན་ཀླད་ཀོར་ཡང་ན་རྩ་མེད་བཟོ་རྒྱུའི་ཐབས་ཇུས་བཟུང་བར་བརྟེན། ཏོག་དབྱིབས་ནད་སྡུག་ཏུ་ཕྱིན་ཡོད་པ་དེ་ནི་ཐབས་ཇུས་དེ་ཚོད་ལྟ་བྱེད་ས་ཆགས་ཡོད་པ་རེད། སྤྱིར་རྒྱལ་སྤྱིའི་ཏོག་དབྱིབས་གནས་སྟངས་དང་བསྡུར་ན། རྒྱ་ནག་གི་ཏོག་དབྱིབས་གནས་སྟངས་ནི་དེང་སྐབས་དེ་ཙམ་ཆེན་པོ་མེད་པ་རེད། ད་ལྟ་ནས་བརྩིས་པའི་བདུན་ཕྲག་ཁ་ཤས་ནང་ནད་ཡམས་དེ་སྟངས་འཛིན་བྱེད་ཐུབ་མིན་དང་འབྲེལ་དུས་ཚོད་གནད་འགག་ཆགས་རྒྱུ་ཡིན་འདུག། ཨ་རི་སོགས་རྒྱལ་ཁབ་མང་པོར་ཏོག་དབྱིབས་ནད་ཡམས་གང་ཐུབ་སྔོན་འགོག་བྱེད་རྒྱུ་དང་བཅོས་ཐབས་བསྟེན་ནས། ནད་ཡམས་དང་བསྟུན་ནས་འཚོ་གནས་བྱེད་རྒྱུའི་ཐབས་ཇུས་བཟུང་ཡོད། འོན་ཀྱང་རྒྱ་ནག་ནང་བཟོད་བསྲན་ཀླད་ཀོར་སྲིད་ཇུས་ཡང་ན་ནད་ཡམས་རྩ་མེད་གཏོང་བའི་སྲིད་ཇུས་བཟུང་ཡོད་པར་བརྟེན། འགྲོ་འོང་བཀག་སྡོམ་བྱེད་རྒྱུ་དང་ནད་པ་དང་དོགས་ཡོད་རྣམས་ངེས་པར་དུ་ཟུར་བཀག་སྡོད་བཅུག་སྟེ། ནད་ཡམས་ཁྱབ་གདལ་བཀག་འགོག་བྱེད་ཀྱི་ཡོད་པ་རེད། གྲོང་ཁྱེར་ཤང་ཧའེ་ཡི་ཧྥུ་ཏན་གཙུག་ལག་སློབ་གྲྭའི་རྒྱ་ནག་གི་འགོས་ནད་སྐོར་མཁས་པ་ཀྲང་གིས། དེང་སྐབས་རྒྱ་ནག་ནང་ཉིན་རེའི་ནད་པ་འཕར་བ་ནི་རིམ་པ་དང་པོའི་གནས་སྐབས་སུ་ལྡབ་མང་པོ་འཕར་བ་ཆགས་ཡོད་པ་དང་། གཙོ་བོ་ཏོག་དབྱིབས་ཨོ་མི་ཁྲོན་BA.2རིགས་ཁྱབ་པའི་རྐྱེན་གྱིས་རེད་ཅེས་བརྗོད་འདུག། ཏོག་དབྱིབས་ནད་དུག་ངོ་མ་དང་རིགས་གཞན་དང་བསྡུར་བ་ཡིན་ན། ཨོ་མི་ཁྲོན་འགོས་མགྱོགས་པ་ཡོད་པའི་ཐོག་ལ། ཨོ་མི་ཁྲོན་BA.2ཟེར་བའི་དབྱེ་བ་དེ་དེ་ལས་འགོས་མགྱོགས་པ་ཡོད་པ་ཐོག་མའི་ཞིབ་འཇུག་ནང་ཐོན་ཡོད་པ་རེད། རོའི་ཊར་སོགས་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།